ཉེ་ཆར་རེས་གཟའ་ཉི་མའི་ཉིན་མོ་ཧོང་ཀོང་གི་དམངས་གཙོ་དོན་གཉེར་ངོ་རྒོལ་བ་ཚོས་ཧོང་ཀོང་དུ་བཅའ་བཞུགས་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་ལས་ཁུངས་ཀྱི་མདུན་དུ་འདུ་འཛོམས་བྱས་ཏེ། ཨ་མི་རི་ཀའི་རྒྱལ་གླུ་བཏང་པ་དང་འབྲེལ། སྲིད་འཛིན་ཌོ་ནལ་ཊམ་གྱིས་ཧོང་ཀོང་གི་དམངས་གཙོ་དོན་གཉེར་བ་ལ་རྒྱབ་སྐྱོར་གྱི་ཁྲིམས་གཞིར་མཚན་རྟགས་བཀོད་པ་དེ་ལ་ཐུགས་རྗེ་ཆེ་ཞུས་ཡོད་པ་རེད། འོན་ཀྱང་རྒྱ་ནག་གཞུང་གིས་ཨ་མི་རི་ཀའི་ཁྲིམས་གཞི་དེ་ལ་ཁོང་ཁྲོ་ཆེན་པོས་ངོ་རྒོལ་སྐྱོན་བརྗོད་བྱས་ཡོད་པ་རེད། རྒྱ་ནག་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་ཞིག་གིས་བརྗོད་དོན། 针对美方无理行为，中国政府决定自 ཨ་མི་རི་ཀའི་རྒྱུ་མཚན་མེད་པའི་སྤྱོད་ཚུལ་དེར་བརྡ་ལན་དུ། རྒྱ་ནག་སྲིད་གཞུང་གིས་ཨ་མི་རི་ཀའི་གྲུ་གཟིངས་དང་མཁའ་དམག་གནམ་གྲུ་ཧོང་ཀོང་དུ་འགྲུལ་བཞུད་སྙན་ཞུ་ཁག་ལ་བསྐྱར་ཞིབ་རེ་ཞིག་བར་མཚམས་འཇོག་རྒྱུའི་ཐག་གཅོད་བྱས་ཡོད་རེད། 美国国际共和研究所。 རྒྱ་ནག་གཞུང་གིས་ཨ་མི་རི་ཀའི་གྲུ་གཟིངས་དང་གནམ་གྲུའི་འགྲུལ་བཞུད་ཀྱི་ཐོག་ལ་ཐག་གཅོད་འདི་དག་བྱས་པ་མ་ཟད། འགྲོ་བ་མིའི་ཐོབ་ཐང་ལྟ་རྟོག་ཚོགས་པ་དང་རང་དབང་ཁང་ཆེན་བསྟི་གནས་ཐེ་བའི་ཨ་མི་རི་ཀའི་གཞུང་འབྲེལ་མིན་པའི་སྒྲིག་འཛུགས་ཁག་གིས་ཧོང་ཀོང་གི་ནང་ལ་རྙོག་ཟིང་འདི་དག་སྐུལ་འདེད་བྱེད་ཀྱི་ཡོད་པའི་སྐྱོན་འཛུགས་བྱས་ཏེ། སྒྲིག་འཛུགས་འདི་དག་གི་ཐོག་ལ་དམ་དྲག་བཀོད་འདོམས་བྱེད་རྒྱུའི་གསལ་བསྒྲགས་བྱས་ཡོད་པ་རེད། སྲིད་འཛིན་ཌོ་ནལ་ཊམ་ལ་གསར་འགོད་པ་ཚོས་ཨ་མི་རི་ཀའི་ཁྲིམས་གཞི་འདི་ཡིས་ཨ་མི་རི་ཀ་དང་རྒྱ་ནག་གི་དབར་ཚོང་དོན་གྲོས་མོལ་དེ་དག་གི་ཐོག་ལ་ཤུགས་རྐྱེན་བྱུང་ཡོད་མེད་བཀའ་འདྲི་ཞུས་པའི་སྐབས་ལ། སྲིད་འཛིན་ཊམ་གྱིས་གསུངས་དོན། འདི་ཡིས་གནས་ཚུལ་ཇེ་བཟང་དུ་གཏོང་གི་མེད། འོན་ཀྱང་གནས་ཚུལ་ཇི་ཡོང་ལྟ་ཆོག་གི་རེད། འོན་ཀྱང་རེས་གཟའ་ཟླ་བའི་ཉིན་མོ་ཨེག་སི་སི་གསར་འགྱུར་དྲ་རྒྱ་ཡིས་སྲིད་འཛིན་ཕོ་བྲང་གི་གནད་ཡོད་མི་སྣ་ཁག་གིས་གསུངས་པ་དྲང་དོན་ལྟར་ན། ཉེ་ཆར་ཨ་མི་རི་ཀས་ཧོང་ཀོང་གི་དམངས་གཙོ་དོན་གཉེར་བ་ལ་རྒྱབ་སྐྱོར་གྱི་ཁྲིམས་གཞི་འདིའི་རྐྱེན་གྱིས་ཨ་མི་རི་ཀ་དང་རྒྱ་ནག་གི་དབར་ལ་ཚོང་དོན་གྲོས་མོལ་དེ་དག་ལ་རེ་ཞིག་འགོག་རྐྱེན་འཕྲད་ཡོད་པ་རེད། ཨ་མི་རི་ཀ་དང་རྒྱ་ནག་གི་དབར་ལ་ཚོང་དོན་གྲོས་མོལ་དེ་དག་གི་བརྒྱུད་རིམ་དང་པོ་ཟེར་བ་དེ་ཐོག་མའི་འཆར་གཞི་ལྟར་ན། ཕྱི་ཟླ་11པའི་ཟླ་མཇུག་གོང་དུ་མཇུག་སྒྲིལ་བྱ་རྒྱུ་ཡིན་ཀྱང་། དེ་ལྟར་མ་བྱུང་བའི་རྐྱེན་གྱིས་རིང་མིན་ཕྱི་ཟླ་12པའི་ཚེས་15ནས་བཟུང་། རྒྱ་ནག་གི་ཚོང་ཟོག་གི་ཐོག་ལ་ཨ་མི་རི་ཀའི་སྒོ་ཁྲལ་འཕར་སྣོན་བཀོད་འདོམས་བྱེད་འཆར་ཡོད་པ་དེ་དག་ཀྱང་སྔོན་འགོག་བྱེད་ཐུབ་མིན་དང་། དེ་བཞིན་ཚོང་དོན་གྲོས་མོལ་གྱི་བརྒྱུད་རིམ་དང་པོ་ཟེར་བ་དེ་འདི་ལོའི་ལོ་མཇུག་གོང་ལ་ཐག་གཅོད་བྱེད་མིན་དེ་ཡང་ད་ལྟ་ངེས་གཏན་མེད་པར་ལྷག་ཡོད་པ་རེད། དེའི་བར་ན་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་མའིག་ཕོམ་ཕེ་ཡོ་ཡིས། རྒྱ་ནག་སྲིད་གཞུང་གིས་ཧོང་ཀོང་མི་མང་ལ་འགན་སྲུང་ཁས་ལེན་བྱས་པ་དེ་དག་ལ་བརྩི་སྲུང་བྱེད་དགོས་ཀྱི་རེད་ཅེས་གསུངས་ཡོད་པ་རེད། You see American flags ཧོང་ཀོང་མི་མང་གི་ངོ་རྒོལ་གྱི་དུས་རིང་ལ་ཨ་མི་རི་ཀའི་རྒྱལ་དར་འཕྱར་བ་མཐོང་རྒྱུ་ཡོད། ཁོང་ཚོའི་རེ་འདུན་དེ་ནི་ཨ་མི་རི་ཀའི་མི་རབས་གསར་པ་ཚོ་དང་འདྲ་མཚུངས། ང་ཚོའི་རེ་འདུན་གཅིག་གྱུར་རེད། དེ་ནི་རང་གི་ཁྱིམ་ཚང་འཚོ་སྐྱོང་བྱེད་རྒྱུ་དང་རང་མོས་བཞིན་དུ་ཆོས་དད་ཉམས་ལེན་བྱེད་རྒྱུ་སོགས་ཀྱི་དོན་དུ་རང་དབང་དང་གོ་སྐབས་དགོས་པ་དེ་རེད། ཁོང་ཚོའི་རེ་འདུན་དེ་དག་རྒྱ་ནག་དམར་པོའི་སྲིད་གཞུང་གིས་ཁས་ལེན་བྱས་ཟིན་པ་ཞིག་རེད། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་མའིག་ཕོམ་པེ་གཙོས་པའི་ཨ་མི་རི་ཀའི་མཐོ་རིམ་གཞུང་འབྲེལ་མི་སྣ་ཁག་དང་གྲོས་ཚོགས་ཀྱི་འཐུས་མི་ཚོས། ཧོང་ཀོང་མངའ་ཁུལ་འདི་བཞིན་དབྱིན་ཇིས་རྒྱ་ནག་ལ་ཕྱིར་སློག་བྱས་པའི་སྐབས་དེར། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་གཟིགས་སྐྱོང་འོག་ལ་དབྱིན་ཇི་དང་རྒྱ་ནག་གི་དབར་ལ་ཐུན་མོང་སྤྱི་བསྒྲགས་དེའི་ནང་ལ། ཧོང་ཀོང་མི་མང་ལ་གཞི་རྩའི་རང་དབང་ཐོབ་ཐང་འགན་སྲུང་བྱས་པ་དེ་དག་ལ་རྒྱ་ནག་སྲིད་གཞུང་གིས་བརྩི་སྲུང་དང་ལེན་བྱེད་དགོས་པའི་རེ་སྐུལ་མུ་མཐུད་གནང་བཞིན་པ་རེད། ཧོང་ཀོང་གི་ནང་ལ་ད་བར་ཟླ་བ་6ཙམ་སོང་བའི་མི་མང་གི་ངོ་རྒོལ་ལས་འགུལ་དེའི་འབྱུང་རྐྱེན་ཐོག་མ་དེ་ནི། ཉེ་ལམ་ཕྱི་ཟླ་6པའི་ནང་ལ་ཧོང་ཀོང་ས་གནས་གཞུང་གིས་ཁྲིམས་ཉེས་དོགས་ཅན་པ་རྣམས་རྒྱ་ནག་གི་ཁྲིམས་སར་རྩིས་སྤྲོད་བྱེད་རྒྱུར་དམིགས་པའི་ཁྲིམས་འཆར་རྩོད་གཞི་ཅན་དེ་ལ་མང་ཚོགས་ཀྱིས་ངོ་རྒོལ་བྱས་པའི་རྐྱེན་གྱིས། ཧོང་ཀོང་གཞུང་གིས་རྗེས་སུ་ཕྱི་ཟླ་9པའི་ནང་ལ་རྩོད་གཞི་ཅན་གྱི་ཁྲིམས་འཆར་དེ་ཕྱིར་བསྡུ་བྱས་ཡོད་ཀྱང་། སྲིད་དོན་དཔྱད་ཞིབ་པ་ཁག་གིས་བརྗོད་དོན་བྱས་ན། དེང་སྐབས་ཧོང་ཀོང་གི་མི་མང་ཚོས་མངའ་ཁུལ་འདི་ལ་རྒྱལ་ཁབ་གཅིག་ལ་ལམ་ལུགས་གཉིས་ཀྱི་འོག་ལ་དམིགས་བསལ་རང་སྐྱོང་གནས་བབ་ཀྱིས་འགན་སྲུང་བྱས་པའི་དམངས་གཙོའི་རང་དབང་ཐོབ་ཐང་གི་ནང་ལ། རྒྱ་ནག་དམར་ཤོག་པེ་ཅིན་སྲིད་གཞུང་གི་ཐེ་གཏོགས་ཤུགས་རྐྱེན་ཇེ་ཆེར་ཕྱིན་ཏེ། མཐའ་མ་རྩ་སྟོང་འགྲོ་ཉེན་ཡོད་པའི་བློ་འཚབ་ཆེན་པོའི་ངང་ནས་མི་མང་ཚོས་ངོ་རྒོལ་ལས་འགུལ་དེ་དག་མུ་མཐུད་སྤེལ་བཞིན་པ་རེད།